ཨོ་དེ་ཨུ་ཊི་སྐྱིད་ཚལ་གླིང་བོད་མིའི་ཁྲོམ་ར་ཟེར་ཏེ། ད་ཁོང་ཚོ་ཁྲོམ་ར་དེ་ནས་འགོ་བཙུགས་པ་རེད་ད། དེ་མང་པོ་འདུག་ན། ཨོ་ད་ཁྲོམ་ར་མང་ཤོས་འདུག་ད་ལྟ་ན་དེ་རིང་གཟའ་ལྷག་པ་ར་ཁོ་ནང་སྟེ་ལ་ཡ། ལྷག་པ་ཞོགས་ཀས་རྟག་པར་བསང་གསོལ་དང་ཞལ་འདོན་སྐྱོར་གནང་དགོས་རེད་གསུངས། Tibetan Market ཨུ་ཊི། ཁྲོམ་ས་རྒྱ་ཆེན་པོ་འདུག་ར། ཡང་ཉི་མའི་གོང་ལ་མོ་ཊ་པར་ཀིང་བྱེད་ཟེར་འདུག་ད་ཞོ་སྙིང་རྗེ་རྒྱ། འདུག་རྒན་རྒན་རྣམ་འདི་ལ། སྐྱིད་པོ་འདུག་ད་ཨུ་ཊི་ལ། དེ་རིང་དཔེ་རྒྱུག་ཞོག་ད་བསང་གསོལ་བཏང་གཟའ་ལྷག་པ་ལ། གང་ཨུ་མཚེ་ཅིག་འགྲོ་ར་ན། ཨ་ཡོ། ཨུ་མཚེ་ད་ཁོ་རང་ཚོ་ཁྲ་ཁྲ་འདུག་གི། ང་ཚོ་གསོལ་ཇ་གྲ་སྒྲིག་བྱེད་མཁན། ཨོ་ལགས། ཤེས་རབ་ལགས། དཔེ་མི་སྲིད་པའི་ཇ་ཞིམ་པོ་དཔེ་བཟོ་གི་རེད། གསོལ་ཇ་དངོས་གནས་བོད་ཀྱི་ན་གསོལ་ཇ་ཉག་པ་སེ་ན་གི་ཟེར་དུ། གསོལ་ཇ་རང་། ལགས། བོད་ཇ་དང་མངར་མོ། ད་འདི་བོད་ཇ་བྱས་འདི་མངར་མོ། ཨོ་ལགས། མི་ག་ཚོད། 40ཙམ། 40ཙམ། འདི་བོད་ཇ་འདི་མངར་མོ་ར། ད་འཕྲིན་བཅོལ་རྒྱས་ཤིང་རྒྱས་པ་གནང་སྟེ་ཞུ་ལ། ད་དེ་རིང་ལྷག་དཀར། དངོས་གནས་སུ། ཨ་ལུ་ཏར་ཀ་དང་པུ་རི་རེད་ཤག་ཞལ་འདོན་གྲ་རྒྱས་པོ་ཞུ་གནང་སོང་། སྒོར་མོ་300ཡི་བར་ཕུལ་དགོས་འདུག་ཨ་ནི་ཤོག་ནམ་བར་59། བསྟན་འཛིན་དབང་ཕྱུག་དང་མི་དམངས་ཆོས་སྒྲོན་ནས། འདི་རེད་རྒན་ཕར་རྒན་དགེ་བཤེས་རེད། ལྟོ་དགེ་བཤེས་ཟེར་དོ། ལྟོ་དགེ་བཤེས་ལགས། འདོན་ན་འདོན་རྒྱུ་མེད་མཁན། རྩོད་ན་རྩོད་རྒྱུ་མེད་མཁན། ད་ལྟ་འདི་ཐོག་ཁ་འདི་དེ། ནང་ལོགས་འགྲོ་ན་ཅི་གང་བྱེད་ཡ་ལས་ཀ་ཡོད་མ་རེད་རྒན། འདོན་པ་འདོན་འདོན་པ་འདོན་ན་འདོན་ཡ་ཡོད་མ་རེད། དེ་མ་དེ་མ་ད་ཟ་ཡ་ཡག་པོ་ཟ་གི་རེད་ཁོ་ཚོ། ཟ་ཡ་དེ་མ་དེ་མ། ད་འདི་ཁྱེད་ཀྱི་ཕ་གི་བློ་བཟང་ལོ། ལའོ། ཕ་ཁྱི་ཨེ་ཕ་ཁྱི་ཕ་ཁྱི། དེ་ཚོ་ཕ་ཁྱི་ལ། ཡག་པོ་ཟ་གི་རེད་ད། ཟ་ཡ་ཡག་པོ་ཟ་གི་རེད། འདོན་པ་འདོན་དགོས་ད། མ་ཎི་ཡག་པོ་མ་ཎི་ཅིག་འདོན་ཤེས་དགོས་ཀྱི། མ་ཎི་འདོན་ཤེས་རོགས། རྒན་དེ་མི་ལ་སྐོར་དེ་སྟོད་པོ་མི་ལ་ཞིག་ཚོས་རེད། ཤིང་ང་ཚོས་ག་རེ་ཚོས་རེད་ནས། ད་ཚོང་ཞེ་དྲག་མི་འདུག་གོ་གི། ད་ལོ་དེ་ཅང་མི་འདུག་གོ་ཞེ་དྲག་ད་ལོ་གཅིག་གཉིས་གཅིག་དེ་མི་ཚེ་གང་ལག་པ་དངུལ་མེད་པ་བྱེད། རེད། ད་ལོག་ཌའུན་འདི་གི་རོ། ལོག་ཌའུན་ནད་ཡམས་འདི་གི། ང་ཚོ་ཚོང་སུ་ན་གི་གཙོ་བོ་ཕྱི་ལོགས་ནས་ཡོང་མཁན་སྐོར་རོ། ཀྲུང་གོའི་ཕྱི་ལོགས་ནས་འཆམ་ག་ཡོང་མཁན། འདི་ཚོ་ཡོང་འཆམ་ཁྲིད་ལྟེ་བ་ལྟེ་བ་དངུལ་འགྲོ་ནས་མ་གཏོགས་ཞེ་དྲག་དེ་ཡོང་། ལྷག་དཀར་ག་དུས་ན་འགྲོ་རེད། ཆེ་གི་འོ་མ་རེད། ཨུ་ཊི་སུད་ཚོང་ཚོགས་པའི་གི་ད་གལ་ཆེ་ཤོས་ཤིག་ད་ལྷག་དཀར་རེད། མ་ཆེ་མུ་མཐུད་ནས་གལ་ཆེ། ལྷག་དཀར་སྲུང་བརྩི་ཞུ་ཡས་དང་དཔེ་མི་སྲིད་གལ་ཆེན་པོ་བརྩི་ཞུ་ཡས། ཚོགས་པའི་ང་ཚོ་ད་ལོག་ཌའུན་དེ་འདྲའི་ཡིན་པ་ར་བྱས་ན་ནི་ད་མི་མང་འདི་ཚོ་ཕལ་ད་ཡོང་གི་མ་རེད། ང་རང་ག་ལ་ང་ཚོ་འབད་བརྩོན་བྱེད་བྱེད་གཅིག་པུ་མ་ཅིག་མེད་ན་ཡང་ཚོགས་པ་འདི་ན་ལྷག་དཀར་ཡང་མ་ཆད་ཞིག་མུ་མཐུད་ནས་རྒྱུན་མཐུད་པ་ཞིག་ལྷག་དཀར་བྱེད་ཐུབ་པ་ཞིག་དེ་འདྲ་བྱེད་དགོས་ཞུ། ཚར་གཉིས་འདྲ་བོ་ཞིག་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་འཁྲུངས་སྐར་དུས་ཆེན་ཉིན་མོ་ཟ་མ་ཅིག་གནང་བ་རེད། ཨ་འདི་ནས་ལོ་གསར་ཡོད་ར། ལོ་གསར་གྱི་ཚེས་པ་3་ལ་ཚང་མ་ཚར་གཅིག་བཏང་གི་ཚར་གཉིས། ང་ཚོ་ནམ་རྒྱུན་འདི་འདྲ་ཞེ་དྲག་མཐོང་མྱོང་ཡོད་མ་རེད། དེ་སེ་ཚོར་བ་མ་འདྲ་ཞིག་སླེབས་ཀྱི་འདུག་རེད་རེད་ད། ཨོ་སོ་སོ་འདི་ཚོ་སྙིང་རྗེ་རྒྱ་གར་གྱི་བསྡད་ཡོད་ར། གཞིས་ཆགས་ནས་ལོགས་སུ་རོ། གཞིས་ཆགས་འདྲ་བོ་འདི་འདྲ་ད་ཁོ་གདན་ས་ཁག་དང་དགོན་པ་ཡོད་ཞེ་དྲག་རེད་རེད། དེ་ཡང་ང་ཚོ་ཁུག་ཀྱོག་འདྲ་བོ་ཆགས་བསྡད་ཡོད་རེད། ཚོང་པ་སྐྱེས་ནས། ཚོང་པ་འདྲ་བོ་ཆགས། ཀུན་བཟང་ཡེ་ཤེས་བདུད་རྩི། རྒྱ་མཚོ་རོལ་མཚོ་མཛེས་པའི་དཔལ། འཕགས་མཆོག་ཕྱག་ན་པདྨོ། ས་མུ་དྲ་ཤྲཱི་སརྦ་སརྦ་སིདྡྷི་ཧཱུྃ་ཧཱུྃ། ཀུན་བྱེད་ཟུང་དུ་འཇུག་པའི་ལམ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་བྱས། འབྲས་བཟང་དེ་དེ་མྱུར་དུ་འཆར་བ་སོགས། སྣང་སྟོང་ཆོས་ཉིད་ཟག་མེད་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་རྟེན་འབྲེལ། ལས་འབྲས་བསླུ་མེད་དོན་འདི་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག་སོ། སོ། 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 ཀི་ཀི་སོ་སོ། ལྷ་རྒྱལ་ལོ། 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 ཚོང་ཁང་63་ཟེར་ཏེ། ང་ཚོ་ཨུ་ཊི་ད་ལྟ་གནས་སྡོད་བྱེད་མཁན་ཚོང་ཁང་63། ང་ཚོ་ད་དབྱར་དགུན་མེད་དུས་སུ་བསྡད་ རེད། ད་ང་ཚོ་དབྱར་དགུན་མེད་པ་བྱས་ནས། ད་གང་ཚང་འགྲོ། ལོ་གང་ཚང་འགྲོ་བྱས་ང་ཚོ་དེ་ལ་ད་གནས་བསྡད་ཡོད་ར། ད་དེ་ལ་རྒྱ་གར་གྱི་ཡུལ་མི་གི་དེ་འདྲ་ག་གེ་དཀའ་ངལ་ཞིག་ཡོད་མ་རེད་ད། དམིགས་བསལ་གྱི་ཡུལ་མི་གི་དཀའ་ངལ་དེ་འདྲ་ད་གང་ཡང་ཡོད་མ་རེད། ས་གནས་གཞན་དག་བརྩིས་པ་ར་བྱས་ན་ཡུལ་མི་གི་ཅིག་ཡག་པོ་ཡོད་རེད་ཀྱི། ཡུལ་མི་སྤྱི་བཏང་གཤིས་ཀ་དེ་ཞི་འཇམ་པོ་བྱས། ང་ཚོ་ལ་ཡག་པོ་འགྲོ་གི་ཡོད། སྤྱི་བཏང་ནས་དུས་རྒྱུན་དུས་དང་རྣམ་པ་ཀུན་ཏུ་ད་ཚང་མ་ང་ཚོ་གི་མཐུན་སྒྲིལ་བྱས་ནས་བསྡད་ཀྱི་ཡོད་རོ། ཡུལ་མི་དང་མཉམ་དུ། ཡུལ་མི་དང་མཉམ་དུ་མཐུན་སྒྲིལ་བྱེད་དགོས་དེ་གལ་ཆེན་པོ་ཆགས་ཡོད་རོ། ས་གནས་ཡུལ་མི་དང་མཉམ་དུ། ཚོང་ཁང་གཅིག་ནང་ལོ་གཅིག་གཅིག་འགྲོ་གཉིས་ཙམ་བསྡད་ཡོད་རེད། ཡང་དེ་བར་སྤོས་པ་རེད། སྤོས་པ་རེད། ལོ་གཅིག་ལ་ཐེངས་མ་གཅིག་སྤོས་པ་རེད། མ་རེད། ད་ལྟ་ང་ཚོ་ཧབ་ཏ་ཧབ་ཏ་སྤོས་ཡོད་རེད། འདི་ཧབ་ཏ་གཅིག་ལ་ང་ཚོ་རྒན་གཅིག་བསྡད་ཡོད་རེད། ཁྲོམ་རོགས་རྒན་གཅིག་ཨ་ནི། ཆེ། ཅི་ཡ་ཡི། ཨ་སི། ཨ་སི། ད་བོད་པའི་ཚོང་ཁང་འདི་རྒྱབ་མདུན་གཉིས་ཆ་ལ་ཡོད་རེད་གསུངས། ཨོ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨུ་ཊི་ལ་བོད་པའི་ཁྲོམ་ས་འདི་རེད། རིང་ག་དུས་ཚོད་ཡག་པོ་ཞེ་པོ་ཞིག་ག་དུས་བརྒྱབ་སོང་། རེས་གཟའ་ལྷག་པ། རྒྱལ་བ་རིན་པོ་ཆེ་སྐུ་ལྷག་དཀར་སོང་ཙང་ནི་དེ་གསོལ་ཚོང་དེ་ཞོགས་ཀས་ཕ་གིའི་སྤྱི་ཁང་འདྲ་བོ་ཞིག་འདུག་ར། ཆུང་ཆུང་ཞིག་དེ་ནང་ལ་ཞལ་འདོན་གནང་། ཨ་ནི་ལྷ་གསོལ་ཐོན། བསང་བཏང་། གསོལ་ཇ་བཞེས་པ་ཚོ་བཀྱག་བྱས་དཔེ་གྲ་རྒྱས་པོ་གནང་སོང་། ཨ་ནི་དེ་འདྲ་འདྲ་བོ་ཞིག་ད་རེས་བི་ལོག་འདི། ཚང་མས་ལའིཀ་དང་སབ་སི་ཀ་རའིབ། ཡང་བསྐྱར་བཀྲ་ཤིས་བདེ་ལེགས་ཡོད་དོ། ཨ་ད་ཨ་འདྲ་བྱུང་། ཐེངས་མ་དང་པོ་དེ་ལྟ་ཡ་བྱུང་སོང་ཨུ་ཊི་ལ། ཨ་ཡོ། ཁ་ལེན་པ། བསང་ཨུ་ཊི་ལ་བསང་བཏང་ཡང་ཐེངས་མ་གྲངས་མ་ཞིག་བྱུང་། ཨུ་ཊི་གི་དོན་དུ་བོད་པའི་ཁྲོམ་ས་འགྲམ་འདི། Government Botanical Garden འདིར་ད། Botanical Garden དེ་ལ་ཊི་ཀེ་ཊི་ཏོ་ནང་ལོགས་འཛུལ་འདུག་གྷར་ཌེན་ཆེན་པོ་ཞིག་འདུག་